འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ཞིག་ཡིན་ན། ལྷོ་ཀོ་རི་ཡ་གི་སྲིད་འཛིན་ཟུར་པ་གི་བཟའ་ཟླ། ཉེས་པ་ཕོག་ཟིན་ན་མི་འདུག་གང་ལྟར་དེ་འདྲའི་འོག་ནས་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་བ། གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པ་ཞིག་ཡིན་ན། ཕྱི་ཟླ་8པའི་གི་ཚེས་པ་12ཉིན་མོ་དེ་ལ། དེ་ནས་ལྷོ་ཀོ་རི་ཡ་གི་སྲིད་འཛིན་ཟུར་པ་གི་བཟའ་ཟླ་དེ། ད་ནག་ཉེས་ཕོག་པའི་འོག་ནས་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཐག་གཅོད་ཡ་དེ་འདྲ་ཡིན་ན། ཨ་ནི་ཅིག་ཁ་རྩང་ཕྱི་ཟླ་8པའི་གི་ཚེས་པ་12ཉིན་མོ་དེ་ལ་མོ་རང་ད་ཁྲིམས་ཁང་ནང་ལོགས་ལ། གྱོད་བཤེར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་འདུག་དེ་འདྲ་ཡིན་ན་གཙོ་བོ་དེ། འདི་ཁྲིམས་ཁང་འདི་རེད་ཤག་དབུས་རྫོང་གི་ཁྲིམས་ཁང་ཟེར་ཡ་ཅིག་ཡོད་རེད་བ། Central District Court ལབ་ཡ་འདིའི་ནང་ལོགས་ལ། མོ་རང་གི་ད་ཅིག་གནད་དོན་དང་འབྲེལ་བའི་གི་ཐོག་ནས་ཆུ་ཚོད་4དང་ཡང་ན་5བར་ལ་ད་ཕར་ཚུར་གྱོད་ཞིབ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ནས། དེ་ནས་མཐའ་མའི་གི་ཐག་གཅོད་དེ་ལ་ཨ་ནི་མོ་རང་ད་ནག་ཉེས་ཡོད་པ་དང་ཨ་ནི་ཅིག་འཛིན་བཟུང་བྱེད་དགོས་པའི་གི་ད་གང་ལྟར་དེ་འདྲ་གི་བཀའ་གཏོང་ཡོད་པ་ཟེར་གི་རེད་བ། གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་ནས་མོ་རང་ཡིན་ན་ད་ག་རེ་ལབ་དགོས་རེད། ལྷོ་ཀོ་རི་ཡ་གི་སྲིད་འཛིན་ཟུར་པ་གི་ད་ཅིག་བཟའ་ཟླ་ཡིན་པ་ཅན། ཨ་ནི་མོ་རང་གི་མིང་ལ་ཀིམ་ཀོང་ཧི་ལབ་འདུག་ལོ་52ཡིན་པ་དེ་འདྲ་ཅིག་བཤད་གི་འདུག་དེ་ཤེས་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་གསལ་ལྟར། མོ་རང་གི་ད་བཟའ་ཟླ་དེ་འདྲ་ཡིན་ན་ལྷོ་ཀོ་རི་ཡ་གི་སྲིད་འཛིན་ཟུར་པ་བྱས། ད་ན་ནིང་ཕྱི་ཟླ་12ནང་ལོགས་ལ་ཁོ་རང་གི་དམིགས་བསལ་གྱི་དྲག་ཁྲིམས་ཟེར་ཡ་དེ་བཏང་ནས་མར་ཤལ་ལོ་ལབ་ཡ་དེ་ཀོ་རི་ཡ་ནང་ལོགས་བཏང་ནས། དེ་ནས་དེའི་གི་ད་ཁོ་རང་ནག་ཉེས་ཕོག་རྒྱུ་དང་དེ་འདྲ་གི་བརྒྱུད་རིམ་གི་མང་པོ་ཅིག་བསྟན་ནས་མཐའ་མ་དེ་ད་ཁོ་རང་གོ་གནས་ནས་གནས་དབྱུང་དང་དེ་ནས་འཛིན་བཟུང་བྱས། མཐའ་མ་དེ་ལ་ད་བཙོན་འཇུག་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ལེ་མི་རེད། དེ་ཡིན་དུས་ཙམ་པ་ད་ཁོ་རང་གི་མིང་ལ་ཡིན་ན་ཡོན་སུག་ཡོལ་ལབ་ཡ་དེ་རེད། དེ་ཡིན་དུས་ཙམ་པ་ད་ཁོ་རང་འཛིན་བཟུང་བྱས་ནས་ཨ་ནི་བཙོན་འཇུག་བྱས་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། དམིགས་བསལ་ཕྱི་ཟླ་7པའི་གི་ཟླ་འགོ་ཚེ་དེ་ནས་ཁོ་ཐེངས་གཉིས་པ་དེ་བཟུང་ནས་དེ་ནས་བཀག་ཉར་བྱེད་རྒྱུ་དང་མཐའ་མ་དེ་ནས་ཅིག་ཐག་གཅོད་ཀྱི་ཐོག་ནས་ཁོ་རང་བཙོན་འཇུག་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་ཁོ་རང་གི་སྐོར་སུ་ལ་ཡིན་ན་ཨ་ནི་ད་ལྟ་ཁོ་རང་གི་བཟའ་ཟླ་འདི་གི་གནད་དོན་དང་འབྲེལ་བའི་གི་ཁོ་རང་གི་ཁ་གཏད་སྲིད་དོན་ཚོགས་པ་ཡོད་རེད་བ། དེ་ཚོ་གི་ད་ཁྲིམས་འཆར་དེ་འདྲ་ཐེངས་མ་གསུམ་ཙམ་ཁུར་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་སྟེ། སྐབས་དེ་དུས་ད་ཁོ་རང་སྲིད་འཛིན་རེད་བསྡད་དུས་ཨ་ནི་ཅིག་ཁོ་རང་གི་སྲིད་འཛིན་གི་དགག་བྱའི་གི་དབང་ཚད་ཟེར་ཡ་ཅིག་ཡོད་རེད་བ། Presidential Veto Power ལབ་ཡ་འདི་བེད་སྤྱོད་གཏོང་བའི་ཐོག་ནས་ཨ་ནི་སྐབས་དེ་དུས་ཁོ་རང་གི་ཁ་གཏད་ཀྱི་སྲིད་དོན་ཚོགས་པ་དེ་ཚོ་གི་གྲོས་འཆར་དེ་ཚོ་ནུས་མེད་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་འདུག་རེད་དེ། ད་ཁོ་རྗེས་སུ་ཨ་ནི་གནས་དབྱུང་གཏོང་ཨ་ནི་ད་ཅིག་ནག་ཉེས་ཕོག་ད་བཙོན་འཇུག་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོང་དུས། ད་དེ་གི་རྗེས་ལ་ཨ་ནི་མོ་རང་ད་ཅིག་ནག་ཉེས་ཕོག་ནས་དེ་ནས་ཁྲིམས་གྱོད་བཤེར་བྱས་མཐའ་མ་དེ་ལ་ད་ཅིག་འཛིན་བཟུང་བྱེད་དགོས་པའི་གི་དེ་འདྲ་གི་བཀའ་རྒྱ་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་འདྲ་ཙམ་པ་ད་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་ད་དམིགས་བསལ་གྱི་ལྷོ་ཀོ་རི་ཡ་གི་སྲིད་འཛིན་མང་པོ་ཅིག་འདི་འདྲ་གི་ནག་ཉེས་ཀྱི་ཐོག་ནས་འཛིན་བཟུང་བྱེད་རྒྱུ་དང་ཅིག་བཙོན་འཇུག་བྱེད་རྒྱུ་གི་དེ་འདྲ་གི་གནས་སྟངས་མང་པོ་ཡོད་པ་བཤད་གི་འདུག་སྟེ། ཡིན་པ་ཡིན་ནའི་ཀོ་རི་ཡ་ད་ལྟ་ལྷོ་ཀོ་རི་ཡ་གི་སྲིད་འཛིན་གྱི་ད་བཟའ་ཟླ་འདི་འདྲས་འཛིན་བཟུང་ནག་ཉེས་ཕོག་ནས་འཛིན་བཟུང་བྱེད་རྒྱུ་ཐོག་མ་འདྲ་ཅིག་ཡིན་པ་བཤད་བསྡད་པ་དེ་འདྲ་འདུག་དེ་དང་མཉམ་དུ་ལས་ཨ་ནི་ཅིག་ལྷོ་ཀོ་རི་ཡ་གི་ལོ་རྒྱུས་ནང་ལོགས་ལས་ད་དུས་གཅིག་ལ་ཅིག་སྲིད་འཛིན་ཟུར་པ་དང་དེ་བཞིན་གྱི་སྲིད་འཛིན་ཟུར་པ་གི་ད་ཅིག་བཟའ་ཟླ་གཉིས་ནག་ཉེས་ཕོག་ནས་བཙོན་འཇུག་བྱེད་རྒྱུ་འདི་འདྲའི་ཐག་གཅོད་ཡོང་རྒྱུ་དེ་འདྲ་ཡིན་ན་ལོ་རྒྱུས་ནང་ལ་ཆེས་ཐོག་མ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོ་ན་མོ་འཛིན་བཟུང་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ། དེ་གི་རྒྱབ་ལྗོངས་ཟེར་ཡ་ཅིག་ཡོད་རེད་བ། ད་མོར་ནག་ཉེས་ག་རེ་ཕོག་རེད་ཟེར་དུས་ཙམ་པ་ཤེས་པའི་ཆ་ནས་མོ་ལ་ནག་ཉེས་བཀལ་རྒྱུ་དེ་འདྲ་ཡིན་ན་མི་འདྲ་བ་གྲངས་ཀ་ཁྱོན་བསྡོམས་16ཙམ་ནག་ཉེས་ཡོད་པ་གི་དེ་འདྲ་གི་བཤད་གི་འདུག་ད་དཔེ་འདྲ་ཆེ་བ་འགའ་འདྲ་བཞག་པ་ཡིན་ན། གཅིག་དེ་ད་ལྟ་གི་མ་རྐང་ཁྲོམ་ར་དེ་འདྲའི་གི་ཨ་ནི་ཅིག་གནད་དོན་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཆི་ཟེར་གི་རེད་གོ། ད་གཡོ་སྒྱུ་འཕྲོག་ནས་ལྐོག་ཟ་རུལ་སུངས་ཟེར་གི་རེད་བ། གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ཨ་ནི་ས་ཆ་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཁྲིམས་འགལ་གི་ཐོག་ནས་ས་ཆ་ཉོ་རྒྱུ་དང་གང་ལྟར་དེ་འདྲ་གི་ནག་ཚོང་ཟེར་རྒྱུ་ཡོད་རེད་བ། དེ་འདྲ་གི་ཐོག་ནས་ཉེས་པ་ཕོག་ཡོད་པའི་གི་གནས་ཚུལ་འདུག་དེ་ནས་དེ་བཞིན་གྱི་ད་མོ་རང་གི་དམིགས་བསལ་གྱི་མ་རྐང་ཁྲོམ་ར་དང་དེ་འདྲ་གི་ཚོང་འབྲེལ་གྱི་ཐོག་ལས་ མགོ་སྐོར་གཏོང་ནས་ད་ཅི་ཟེར་གི་རེད་གོ་ཅིག་ལྐོག་ཟ་རུལ་སུངས་བྱེད་རྒྱུ་གི་དེ་འདྲ་གི་ཐོག་ནས་ཡིན་ན། གཙོ་བོ་དེ་2009་ནས་12་ཚེས་བར་དུ་ལ་ད་དེ་འདྲའི་གི་དུས་ཡུན་བྱུང་ཡོད་པ་ཟེར་གི་རེད་བ། གནས་ཚུལ་དེ་འདྲ་ཅིག་ཐོན་འདུག་དེ་ནས་དེའི་རྒྱུན་གྱི་གསུམ་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་2022་ལོ་ལ་ད་ལྟ་ལྷོ་ཀོ་རི་ཡ་གི་གྲོས་ཚོགས་ནང་ལོགས་ལ་དམིགས་བསལ་གྱི་འོས་འདེམས་དེ་འདྲ་གི་ལས་འགུལ་ཅིག་བྱུང་བའི་གི་ནང་ལོགས་ནས་ཨ་ནི་དེ་ལ་ད་ཅིག་ཡང་ག་རེ་ལབ་དགོས་རེད་ཅིག་བར་ཆད་བཟོ་རྒྱུ་དང་གཡོ་སྒྱུ་འཕྲོག་རྒྱུ་གི་གང་ལྟར་དྲང་བདེན་མ་ཡིན་པ་གི་ལས་ཀ་ལས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དང་མཉམ་དུ་2024་ལོ་ལ་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་ལྷོ་ཀོ་རི་ཡ་གི་ད་རྒྱལ་ཡོངས་ཀྱི་འོས་བསྡུ་ཆེན་མོ་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་སྲིད་འཛིན་གྱི་འོས་བསྡུ་དེ་འདྲ་ལ་ཨ་ནི་ཅིག་ད་འོས་རྫུན་མ་མགོ་སྐོར་གཏོང་རྒྱུ་དང་ཉོ་རྒྱུ་ཟེར་ཡ་ཅིག་ཡོད་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་ཆགས་བསྡད་ཤག་དེ་བཞིན་གྱི་ལྔ་པ་དེ་འདྲ་ཡིན་ན་ཨ་ནི་ཅིག་ག་རེ་ལབ་དགོས་རེད། ལྷ་ཁང་དེ་འདྲའི་ནང་ལོགས་ནས་ད་གོང་ཆེན་པོ་གི་ཅ་དངོས་རིགས་དེ་འདྲ་སླེབས་ནས་ད་དེའི་གི་ཚབ་ལ་ཨ་ནི་མོ་རང་ད་སྲིད་འཛིན་གྱི་བཟའ་ཟླ་ཡིན་དུས་ཁོ་ད་དམིགས་བསལ་གྱི་དབང་ཆ་དེ་འདྲ་བེད་སྤྱོད་གཏོང་ནས་ད་ཅིག་དེ་གི་ཚབ་ལ་ཚོང་འབྲེལ་དང་དེ་འདྲ་གི་ཐོག་ནས་རོགས་པ་བྱེད་རྒྱུ་ཟེར་ནས་ད་ངན་པ་ལག་འབྲེལ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ད་ཀོ་རི་ཡ་གི་ལྷོ་ཆི་ཟེར་གི་རེད། ལྷོ་ཀོ་རི་ཡ་གི་ཁྲིམས་དང་འགལ་བའི་གི་ལས་ཀ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་ཤེས་པའི་ཆ་ནས་ད་ལྟ་ལྷོ་ཀོ་རི་ཡ་གི་སྲིད་འཛིན་དང་ཨ་ནི་མོ་ཁོ་རང་གི་བཟའ་ཟླ་འདི་གཉིས་སྔོན་མ་ད་ཁོ་རང་གི་སྲིད་འཛིན་བྱས་པའི་སྐབས་སུ་ཡིན་ན་གཙོ་བོ་ཁོ་གི་རྒྱབ་ལོགས་ལ་སྟངས་འཛིན་བྱེད་མཁན་གཙོ་བོ་དེ་འདྲ་ཡིན་ན་ནག་མོ་ཁོ་རང་གི་ནག་མོ་ཟེར་ན་རེད། ད་ཁོ་རང་གི་བཟའ་ཟླ་འདི་རེད་ཟེར་གི་འདུག་བ། དེ་ཚེ་གི་ད་མོ་ལ་ཆི་ཟེར་གི་རེད་གོ་དབང་ཆ་སྤྲང་མོ་ཡོད་པའི་གི་དེ་འདྲ་བཤད་གི་འདུག་དེ་ནི་ཙམ་པ་ད་མདོར་བསྡུས་པ་ཡིན་ན་ལྐོག་ཟ་རུལ་སུངས་དང་། དེ་ནས་དེ་བཞིན་གྱི་ད་ཆི་ཟེར་གི་རེད་གོ་མི་ལ་མགོ་སྐོར་གཏོང་རྒྱུ། ད་སྲིད་དོན་གྱི་སྒྲིག་གཞི་ནང་ལོགས་ནས་ཡིན་ན་རེད། དེ་ནས་ཆོས་ལུགས་ཀྱི་ད་ཅིག་གནད་དོན་གྱི་ཐོག་ནས་ཡིན་ན་རེད། གང་ཅིག་གི་ཐད་ནས་ཨ་ནི་ཅིག་ལས་ཀ་འདྲ་མི་འདྲ་མང་པོ་བྱེད་རྒྱུ་དམིགས་བསལ་གྱི་མི་སྤྱོད་ལས་འདས་པའི་གི་ལས་ཀ་རིགས་ཡིན་ན་རེད། བཟང་སྤྱོད་ཀྱི་དང་འདས་པའི་གི་དེ་ནས་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བའི་གི་ལས་ཀ་ཡིན་ན་རེད། ད་གང་ལྟར་དེ་འདྲ་མང་པོ་ཅིག་ལ་བརྟེན་ནས་ཨ་ནི་ཅིག་ནག་ཉེས་མི་འདྲ་བ་16་ཙམ་གི་འོག་ནས་ཨ་ནི་ཅིག་མོ་རང་ལ་ད་ནག་ཉེས་ཕོག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ད་ཁ་རྩང་ཨ་ནི་ཐག་གཅོད་བྱུང་བ་བཞིན་ཁྲིམས་ཁང་ནང་ལོགས་དབུས་རྫོང་གི་ཁྲིམས་ཁང་ནས་ཐག་གཅོད་བྱུང་ནས་ཨ་ནི་མོ་རང་ད་ཆི་ཟེར་གི་རེད་གོ་བཀག་ཉར་བྱས་ནས་འཛིན་བཟུང་བྱེད་རྒྱུ་བཀའ་གཏོང་ཡོད་པ་དང་ཨ་ནི་ཅིག་མོ་རང་ད་ཅིག་གང་མགྱོགས་བཙོན་ཁང་ནས་བསྐྱོད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་བཙོན་ཁང་ནང་ནས་ཡིན་ན་ད་ད་ལྟ་ལོ་ག་ཚོད་བཅུག་མེད་དེ་གཏན་འབེབས་མི་འདུག་སྟེ་ལོ་མང་པོ་ཅིག་ཟེར་ན་རེད། ལོ་ཁ་ཤས་ཅིག་བཙོན་རྒྱུ་ཡིན་པ་དེ་གཏན་འཁེལ་བའི་འདྲ་ཅིག་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ན་ད་དེ་དང་འབྲེལ་བའི་གི་མོ་རང་གི་ད་ཁྲིམས་རྩོད་པ་ཡོད་རེད་བ། དེའི་གི་ད་ལྟ་གི་ཁྲིམས་ཁང་དེ་ཚོ་ནང་ལོགས་ལ་ཨ་ནི་ཅིག་མོ་རང་ལ་ཅིག་ནག་ཉེས་བཀལ་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་ཚོ་ཁས་ལེན་བྱས་མེད་པའི་གི་གནས་ཚུལ་རེད་འདུག་སྟེ། ཡིན་པ་ཡིན་ནའི་ད་མཐའ་མ་དེ་ལ་ཨ་ནི་མོ་རང་ཁྲིམས་ཤོག་ཟེར་ན་མི་འདུག་གང་ལྟར་ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ནག་ཉེས་ཕོག་ནས་ད་འཛིན་བཟུང་བྱས་ནས་བཙོན་འཇུག་བྱེད་རྒྱུ་གི་ཐག་གཅོད་དེ་འདྲ་ཅིག་བྱུང་བསྡད་པའི་གི་གནས་ཚུལ་རེད་བསྡད་ཤག་འོ་དེ་ཡིན་དུས་ཙམ་པ་ནི་གནད་དོན་དེ་འདྲ་དང་འབྲེལ་ཐོན་རྗེས་ཕྱོགས་གནས་ཚུལ་ཐོན་ཙང་ང་ཚོ་ཉག་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།